བཀྲ་ཤིས་བདེ་ལེགས། ཐོག་མར་བོད་ཀྱི་དུས་བབ་ཀྱི་ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་། ལྷག་པར་དུ་ཨ་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངེད་ཀྱི་མེ་རྟ་ལོ་འདིའི་གི་ཨ་ནི་སྤྱིའི་གནས་སྟངས་དང་ཨ་ནི་བྱེ་བྲག་གང་ཟག་སོ་སོ་ལ་ཨ་ནི་བླང་དོར་གྱི་སྤང་བླང་གང་བྱ་དགོས་མིན་སྐོར་ལ་ཨ་ནི་ངོ་སྤྲོད་ཐུང་ཐུང་ཅིག་ཞུ་གི་ཡིན། མེ་རྟ་ལོ་འདིའི་གི་མིང་ལ་འཕགས་ཡུལ་ལེགས་སྦྱར་སྐད་དུ་ཨ་ནི་པྲ་བྷབ་དང་ཨ་ནི་བསྟོད་འགྲེལ་ལུགས་ཀྱི་ཨ་ནི་ཟིལ་གནོན། ཨ་ནི་ང་ཚོའི་གི་རྒྱ་ནག་སྐད་དུ་ཨ་ནི་བིང་ཧུ་ཞེས་ཟེར་བ་ཡིན། ཐོག་མར་ངེད་ཀྱིས་ད་ལོ་འདིའི་གི་བསྟན་རྩིས་ཀྱི་མདོར་བསྡུས་ཅིག་བཤད་ན། ཨ་ནི་ང་ཚོའི་གི་ཕུག་པའི་ལུགས་ལྟར་དུས་འཁོར་ལུགས་ཀྱི་བསྟན་པའི་གནས་ཚད་དང་། ཨ་ནི་མདོ་ལུགས་བསྟན་པའི་གནས་ཚད་ཅེས་གསུངས་ཡོད་པ་ལས། ཨ་ནི་དུས་འཁོར་ལུགས་ཀྱི་བསྟན་པའི་གནས་ཚད་དེ་ལོ་5104་གསུངས་ཡོད་པ་ར། ཨ་ནི་དེའི་ནང་ནས་ལོ་3304་དེ་བསྟན་པ་སྔ་དར་གྱི་ཚད་དང་། ལོ་1800་དེ་བསྟན་པ་ཕྱི་དར་གྱི་ཚད་བཤད་ཀྱི་ཡོད་པ་རེད། ད་བསྟན་པ་སྔ་དར་གྱི་ལོ་3304་དེའང་ཨ་ནི་ང་ཚོས་ཀྱི་དུས་བཞི་ཞེས་ཨ་ནི་རྫོགས་ལྡན་དང་གསུམ་ལྡན་དང་གཉིས་ལྡན་དང་རྩོད་ལྡན་ཞེས་ཨ་ནི་དུས་རེ་རེ་ལ་ལོ་826་རྩ་དྲུག་ཅིག་དབང་གི་ཡོད་རེད། རེད་བ། ཨ་ནི་དུས་བཞི་སྔ་མའི་གནས་ཚད་ནས་ད་རིམ་བཞིན་ད་ར་མེ་རྟ་ལོ་འདི་ཡན་ལ་ཨ་ནི་རྒྱལ་བ་མྱ་ངན་ལས་འདས་ནས་ཨ་ནི་ལོ་2906་ཕྱིན་ཡོད་པ་རེད། ཨ་ནི་དུས་བཞི་སྔ་མའི་གནས་ཚད་ནས་ཨ་ནི་རིམ་བཞིན་རྫོགས་ལྡན་དང་གསུམ་ལྡན་དང་གཉིས་ལྡན་རྣམས་འདས་ཤིང་། ཨ་ནི་རྩོད་ལྡན་ལས་ཀྱང་ད་ལོ་ཡི་གྲངས་428་སྔོན་འདས་པ་དང་། ཨ་ནི་མ་འོངས་ད་དུས་བཞི་ཕྱི་མའི་རྫོགས་ལྡན་འཆར་བ་ལ་ལོ་398་ལྷག་བསྡད་ཡོད་པ་རེད། ཨ་ནི་མདོ་ལུགས་བསྟན་པའི་གནས་ཚད་ངོས་ནས་བཤད་ན། ཨ་ནི་སྤྱིར་བཏང་ནས་ང་ཚོས་ཀྱི་ལོ་5000། མདོ་ལུགས་བསྟན་པའི་གནས་ཚད་ནས་ཨ་ནི་ལོ་5000་གསུངས་ཡོད་པ་ལས་ར། ལོ་5000་དེ་ཡང་500་ཕྲག་10་གསུངས་ཡོད་པ་ལས། ཕུག་ལུགས་ལྟར་ལ་ཨ་ནི་རྒྱལ་བ་མྱ་ངན་ལས་འདས་ནས་ད་ལྟའི་བར་ལ་ཨ་ནི་ཡེ་ཤེས་ཁོང་ཆུད་ཀྱི་ལེའུ་དེ་རྫོགས་ནས། སྒྲུབ་དུས་ལས་ཀྱང་ད་ཤེས་རབ་དང་ཏིང་ངེ་འཛིན་གྱི་ལེའུ་དེ་སྔོན་སོང་ནས། ད་ལྟ་ང་ཚོ་གི་ཚུལ་ཁྲིམས་ཀྱི་ལེའུ་ནས་ཨ་ནི་ལོ་གྲངས་ད་406་འདས་པ་དང་། བསྡོམས་པས་ཀྱི་ཨ་ནི་རྒྱལ་བ་མྱ་ངན་ལས་འདས་ནས་ཨ་ནི་ལོ་2906་དང་། མ་འོངས་ལོ་གྲངས་ཨ་ནི་ཉིས་སྟོང་ར་བརྒྱ་མེད་94་འདས་མཚམས་ཨ་ནི་མདོ་ལུགས་བསྟན་པའི་གནས་ཚད་དེ་རྫོགས་ཀྱི་ཡོད། དེ་བར་དུ་ངེད་ཀྱིས་ད་བསྟན་རྩིས་ཀྱི་ད་ག་ལ་བར་ད་མདོར་བསྡུས་ཅིག་བྱས། ད་དངོས་གཞི་སྤྱིར་བཏང་ནས་ང་ཚོས་ཀྱི་ད་ལྟ་མེ་རྟ་ལོ་འདི་ནང་ལོགས་ལ་ཨ་ནི་འཛམ་གླིང་ནང་ལ་ད་ལོ་ཡི་ལེགས་ཉེས་ཀྱི་ད་བརྟག་པ་བྱེད་ས་མང་པོ་ཞིག་ཡོད་པ་རེད་དེ། ཨ་ནི་སྤྱིར་བཏང་ནས་ང་ཚོས་ཀྱི་ད་སྐར་རྩིས་ལས་ཨ་ནི་དུས་མཐའི་མེ་ལོང་ལས་བཤད་པའི་གི་འབྲས་བུ་དང་། གཟའ་ལྔ་ལས་བཤད་པའི་གི་འབྲས་བུ། དབྱངས་འཆར་ལས་བཤད་པའི་འབྲས་བུ་རྣམས། ད་ཕྱོགས་བསྡོམས་ལྟ་བུ་བཤད་པ་ཡིན་ན་ར། ཨ་ནི་སྤྱིར་བཏང་ནས་ང་ཚོས་ཀྱི་ད་འདི་ནང་ལོགས་ལ་ཕྱོགས་མང་པོ་ཅིག་བཤད་ཀྱི་རེད་དེ། ཕྱོགས་འདི་གི་ད་ང་ཚོས་ཀྱི་ད་དབུས་བཟུང་ས་འདི་ཨ་ནི་ག་རེ་བཤད་ཡོད་ལབ་ན། འདིར་ས་ཚིགས་འགྱུར་མེད་ཡུལ་དབུས་རྡོ་རྗེ་གདན་དང་། ཨ་ནི་ཆོས་ཚིགས་ཀྱི་ད་དབུས་འགྱུར་དེ་ཐེག་ཆེན་ཆོས་གླིང་གི་གཙུག་ལག་དེ་དབུས་བཟུང་ནས། ཕྱོགས་བཞི་དང་ཨ་ནི་མཚམས་ཀྱི་ད་རྒྱལ་ཁམས་ཀྱི་བདེ་སྡུག་མ་དེ་འདྲ་བསྟན་གྱི་ཡོད་རེད། ད་འདི་ངེད་ཀྱི་ད་ལྟ་སྐར་རྩིས་ཀྱི་ད་ལྟ་ཕྱོགས་བསྡོམས་ལྟ་བུ་ཆ་བཞག་ན། ཨ་ནི་ད་ད་ལོ་དབུས་ལབ་ཀྱི་ར། ད་དབུས་ཀྱི་ཨ་ནི་དེ་ལ་ཨ་ནི་སྤྱིར་བཏང་ལོ་ཧྲིལ་པོ་སྤྱིར་བཏང་ནས་སྐྱོན་ཆེ་མེད་པ་དང་། འོན་ཀྱང་ཨ་ནི་ད་བོད་ཟླ་ལྔ་པ་ནས་བཟུང་ནས་ཨ་ནི་སྤྱིར་བཏང་ནས་ད་ར་གཟའ་ཉི་མ་དེ་གནས་པའི་གི་ཨ་ནི་དབུས་ཕྱོགས་སུ་ལ་ཨ་ནི་ཚ་དྲོད་ཅུང་ཟད་རྒྱས་པ་དང་། ཨ་ནི་དེ་བཞིན་ད་གཟའ་མིག་དམར་གྱི་ཡང་འཁྲུག་རྩོད་ཕྲན་བུ་གི་ད་ངོ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཤར་ངོས་ཕྱོགས་ལ་ཨ་ནི་སྤྱིར་བཏང་ནས་ཤར་ཕྱོགས་སུ་ལོ་ཏོག་དང་ཨ་ནི་རྒྱལ་ཁམས་ཨ་ནི་བདེ་སྡུག་འདྲེས་མར་བཤད་ཀྱི་འདུག་འོན་ཀྱང་ད་ཤར་ཕྱོགས་སུ་ང་ཚོས་ཀྱི་ད་གདུགས་ཀྱི་འཁོར་ལོ་ནས་ག་རེ་བཤད་ཀྱི་འདུག་ལབ་ན། ཨ་ནི་བོད་ཟླ་ལྔ་པའི་གི་ཚེས་ཤར་གཡས་གཡོན་དུ་ལ་ཨ་ནི་ཤར་ཕྱོགས་རྒྱལ་པོའི་གི་སྐུ་ལ་ཨ་ནི་ག་ལབ་ད་སྐུ་ཁམས་དེ་བདེ་མིན་འབྱུང་མདོག་དེ་འདྲ་བཤད་ཤག་ཨ་ནི་ཤར་ལྷོ་ངོས་ཕྱོགས་ལ་ཨ་ནི་སྤྱིར་བཏང་ནས་ང་ཚོས་ཀྱི་ད་ལྟ་སྐྱིད་སྡུག་གི་ཨ་ནི་སྐྱིད་སྡུག་གནས་དུས་ཨ་ནི་དེའི་ཕྱོགས་སུ་ལ་འཐབ་རྩོད་དང་ཨ་ནི་ནད་ཡམས་དར་བ་དང་། ཨ་ནི་ནད་དང་མཚོན་མུ་གེ་གི་འཇིགས་པའི་གི་དེ་འདྲའི་དོག་པོ་ལ་ནི་དེ་འདྲའི་ཅིག་བཤད་འདུག་ཨ་ནི་བྱང་ཕྱོགས་སུ་ལ་ཨ་སྤྱིར་བཏང་ནས་ང་ཚོའི་གི་གཟའ་སྤེན་པ་དང་ར་སྒྲ་གཅན་གདོང་དེ་བཞིན་གཟའ་མིག་དམར་མཉམ་དུ་གནས་ཀྱི་ཡོད་དུས་ཙམ་པ་ལ། དེའི་ཕྱོགས་སུ་ལ་ད་ནད་ཡམས་བྱས། ཨ་ནི་མུ་གེ་གི་ངོ་བྱས། ཨ་ནི་དུས་མིན་གྱི་ཆར་པ་བྱས། ཨ་ནི་རྡུལ་རླུང་འཚུབ་པ་འགྱུར་གྱི་རེད། ལྷག་པར་དུ་ཨ་ནི་དེའི་ཕྱོགས་ལ་ད་རིན་ཆེན་རིགས་དཀོན་པ་བཞེས་ཀྱི་རེད། འོ་དེ་འདྲ་བཤད་འདུག་ཨ་ནི་ལྷོ་ཕྱོགས་སུ་ལ་ཨ་ནི་ད་དེ་ཕྱོགས་ཨ་ནི་ལོ་འདོད་བདེ་ཞིང་སྐྱིད་པར་གནས་པ་དང་། ཨ་ནི་ལོ་ཕྱུགས་ད་ཅུང་ཟད་ཀྱི་ཨ་ནི་ནད་དང་འཁྲུག་པའི་གི་ངོ་འགྲོ་བཞིན་འདུག་ ཨ་ནི་ནུབ་ངོས་ཕྱོགས་ལ་སྤྱིར་བཏང་ནས་ལོ་ཧྲིལ་པོ་ད་བདེ་སྐྱིད་དང་ལྡན་ཞིང་ད་ཁྱད་པར་དུ་ཨ་ནི་དགུན་ཁ་ལ་ཨ་ནི་ཁ་ཆར་འབེབས་པ་སོགས་ཨ་ནི་ལྷག་པར་ད་དགེ་ཞིང་ཤིས་པ་འདྲ་བོ་ཞིག་གི་འདུག་ཨ་ནི་ནུབ་བྱང་གི་ངོས་ལ་ཨ་ནི་སྤྱིར་བཏང་ནས་ང་ཚོའི་གི་བོད་ཟླ་ལྔ་པ་ནས་བཟུང་ནས་ཨ་ནི་འདི་ལ་ད་སྒྲ་གཅན་གནས་པའི་གི་ཨ་ནི་འཐབ་རྩོད་དང་ཨ་ནི་མི་བདེ་བ་མང་པོ་ཡོང་གི་འདུག་ལྷག་པར་ད་དེའི་སྐབས་སུ་ལ་ཨ་ནི་ད་ལྟ་ཡུལ་རེད། ཨ་ནི་ར་མིང་ད་ག་ནས་ཡིན་པ། གི་ནས་ཡིན་པ། གུ་ནས་ཡིན་པ། ད་ར་གེ་ནས་ཡིན་པ་རྣམས་ར་ག་གི་གུ་གེ་དེ་ཚོ་ཡིན་པའི་གི་ད་ཡུལ་རེད། དེ་ཚོའི་གི་ཡིན་པའི་གི་ད་མིང་ཅན་རྣམས་ལ་ད་ཅུང་ཟད་ངན་པར་བཤད་ཀྱི་འདུག་ཨ་ནི་བྱང་ཤར་ངོས་ཕྱོགས་ལ་སྤྱིར་བཏང་ནས་ག་རེ་བཤད་ཤག་ལབ་ན། ཨ་ནི་ལོའི་གི་ཨ་ནི་འགོ་སྟོད་ལ་ད་བདེ་སྡུག་འདྲེས་མ་གནས་པ་དང་། ཨ་ནི་ལོའི་གི་དཀྱིལ་ལ་ཅུང་ཟད་ད་འཁྲུག་རྩོད་ཀྱི་ངོ་རུ་བཤད་འདུག་ཨ་ནི་ལྷོ་ནུབ་ཀྱི་ངོས་ལ་ལོ་ཧྲིལ་པོ་བདེ་སྐྱིད་ལྡན་པ་ཡོང་གི་རེད། ད་ཡིན་ན་ཡང་ཨ་ནི་བོད་ཟླ་དགུ་པ་དང་10པའི་ནང་ལོགས་ལ་ཅུང་ཟད་ཨ་ནི་ནད་འཁྲུག་དང་ཨ་ནི་མུ་གེ་ཐན་པའི་ངོ་ཅིག་འོ་དེ་འདྲ་འདྲ་པོ་ཞིག་འདུག་ད་འདི་ཨ་ནི་སྐར་རྩིས་ཀྱི་ཕྱོགས་བསྡོམས་འདྲ་པོ་ཅིག་བྱས། ཨ་ནི་སྤྱིར་བཏང་ནས་ང་ཚོས་ཀྱི་ད་འབྱུང་རྩིས་ལས་བཤད་ན་ཨ་ནི་སྤྱིར་བཏང་ནས་ད་ལོ་ད་མེ་རྟ་ལོ་འདི་ལ་ཨ་ནི་མི་རྣམས་ལ་ད་ཁྲག་མཁྲིས་ཀྱི་ནད་ལྡང་ཞིང་། ཨ་ནི་མེ་ཡི་ཉེན་ཁ་དང་ཐན་པའི་གི་ངོ་འདྲ་པོ་ཞིག་འོ་དེ་འདྲ་ཞིག་གི་འདུག་ཨ་ནི་འདི་ཞུ་ལ་སྤྱིར་བཏང་ནས་ང་ཚོས་ཀྱི་ཆོ་སྐར་ལབ་ནས་ད་ལྟ་གནམ་ལོའི་གི་ད་ཆོ་སྐར་རམ་ཕྱོགས་གཙང་ཞེས་ཡང་འདི་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ན་ད་ལྟ་ལོ་འདིའི་ནང་གི་ད་གལ་ཆེའི་གི་ད་ལས་ཀྱི་གནད་གཏོད་ས་འདི་ཨ་ནི་ད་ཐོག་མར་ཕྱོགས་དེ་ལ་གལ་སྲིད་ཁ་གཏད་པ་ཡིན་ན་ཨ་ནི་ས་བདག་རིགས་གང་གིས་ཀྱང་སྤྱིར་བཏང་ནས་ཕོག་ཐུག་ཡོང་གི་མ་རེད་ལབ་ནས་དེ་འདྲས་བཤད་ཡོད་དུས། ད་ད་ལོའི་གི་ལོ་འདིའི་གི་གནམ་ལོའི་ཆོ་སྐར་དེ་ལྷོ་ནུབ་ངོས་ཕྱོགས་ལ་འཁེལ་བསྡད་ཀྱི་ཡོད་རེད། འདི་བྱས་ནས་ད་ང་ཚོས་ཀྱི་ད་ལས་ག་རེ་བརྩམ་གྱི་ཡིན་ནའི་རེད་བ། དེའི་ཕྱོགས་ལ་ཨ་ནི་ཞལ་ཕྱོགས་དེ་ཨ་ནི་གལ་ཆེའི་གི་ད་ལས་ཀྱི་སྣེ་མོ་གཏོད་པ་ཡིན་ན་ཨ་ནི་དགེ་བར་ད་ཡོང་གི་རེད། འདི་གཅིག་བྱས། འདི་ནས་ད་ག་རེ་གཅིག་ག་རེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལབ་ན་ཨ་ནི་ལོ་བཟང་འདི་ལབ་ཀྱི་ར། ད་སྤྱིར་བཏང་ནས་ང་ཚོས་ཀྱི་ད་ལོ་བཟང་ལབ་ན་ཨ་ནི་ག་འདྲས་ལ་བརྩི་གི་ལབ་ན། བརྩི་བྱ་གང་ཟག་ཞིག་ལ་ལོ་འདི་ལ་ཨ་ནི་དམིགས་བསལ་གྱི་ད་ལྟ་སྲོག་སོགས་བཞི་ལབ་ཀྱི་ར། སྲོག་དང་ལུས་དང་དབང་ཐང་དང་ཨ་ནི་རླུང་རྟའི་གི་རྡེའུ་དཀར་པོ་ཡིན་པ་གང་ཞིག་ཨ་ནི་མགོ་མེད་དུར་མེད་སོགས་ལ་མ་ཚུད་པའི་གི་ལོ་ཟླ་འདི་ལ་ང་ཚོས་ཀྱི་ད་ལོ་བཟང་ལབ་ཀྱི་རེད། ད་ད་ལོའི་ལོ་འདི་གི་ལབ་ཀྱི་ར། ལོ་འདི་གི་ལོ་བཟང་དེ་སུ་ལ་འཁེལ་བསྡད་འདུག་ལབ་ན་ཨ་ནི་ཕོ་མོ་ཁྱད་མེད་ཨ་ནི་ཆུ་སྦྲུལ་རང་ལོ་14། ཕྱི་ལོ་2013ལ་སྐྱེས་པའི་གི་ཨ་ནི་བརྩི་བྱ་ཞིག་དང་། ཨ་ནི་མེ་ཕག་ལོ་གྲངས་20སོན་པ་ཨ་ནི་ཕྱི་ལོ་2007ལ་སྐྱེས་པའི་གི་བརྩི་བྱ་ཅིག་དང་། ཨ་ནི་ཆུ་ལུག་རང་ལོ་24ར་སོན་པ་ཨ་ནི་ཕྱི་ལོ་2003ལ་སྐྱེས་པའི་གི་ད་བརྩི་བྱ་གང་ཟག་ཕ་མ་གཉིས་འཛོམས་མིང་སྒྲ་ལེགས་པ་དག་གིས་ད་ལོ་འདིའི་གི་ད་ས་བོན་འདེབས་ཡས་ཡིན་ནའི་རེད། སྐྱེ་ཤིང་འཛུགས་ཡས་ཡིན་ནའི་རེད། ད་མཁར་ལས་ས་བརྐོ་ག་རེ་བྱེད་པ་ཡིན་ནའི་ར། ད་ཕྱེ་མར་ཆང་ཕུད་རྒྱག་ཡས་སོགས་ད་ལོ་གང་ལས་ཀྱི་སྣེ་མོ་གཏོད་པ་ཡིན་ན་ཨ་ནི་དགེ་མཚན་ཆེ་བར་ལབ་ནས་ཨ་ནི་ཤེས་ཀྱི་རེད་ར། འདི་བྱས་ནས་ད་ད་ལོའི་ལོ་འདི་གི་ལོ་བཟང་འདི་ནི་ཕྱི་ལོ་2013། ཕྱི་ལོ་2007། ཕྱི་ལོ་2003ལ་སྐྱེས་པའི་གི་ད་སྤུ་གུ་དེ་ཚོ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ད་འོ་འདི་ད་ལས་ཀྱི་སྣེ་མོ་གཏོད་ཡས་དེ་ནི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་ཞུ་དེ་ད་ཟླ་ནག་འདི་ལོ་འདིའི་ནང་གི་ཟླ་ནག་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་སྤྱིར་བཏང་ནས་ཟླ་ནག་ལབ་ན་ང་ཚོའི་གི་ལོ་གཅིག་གི་ཟླ་བ་12ལས་ནག་པོའམ་ངན་པའི་གི་ཟླ་བ་འདི་ལ་ཨ་ནི་ཟླ་ནག་ལབ་ཀྱི་ཡོད་རེད། འདི་ད་རྩིས་ཀྱི་ནང་ནས་ག་འདྲ་ཞིག་ལབ་ན་གནམ་ལོའི་ཡར་དང་མར་གྱི་བཞི་གཤེད་འདི་ལ་ཨ་ནི་གནམ་ལོའི་ཡར་དང་མར་གྱི་བཞི་གཤེད་ཀྱི་ཨ་ནི་ཟླ་བ་གཉིས་དེ་ཨ་ནི་ཟླ་ནག་བརྩི་བསྡད་ཀྱི་ཡོད་རེད་བ། ད་ད་ལོ་ལྟ་བུ་ཡིན་ན་ང་ཚོ་ལོ་ཟླ་རྟ་ཡིན་དུས་ཙམ་པ་རྟ་ནས་བརྩིས་པའི་གི་ད་ཡར་བཞི་དང་མར་བཞི་དེ་བྱ་དང་ཡོས་གཉིས་ཀྱི་ཟླ་བ་དེ་ཆགས་བསྡད་ཡོད་རེད། ད་རྩིས་ནང་ནས་རྩིས་གཞུང་ནང་ནས་ག་ཞིག་ཡོད་ལབ་ན་བྱ་དང་ཡོས་ཀྱི་ཟླ་བ་དེ་ཨ་ནི་བོད་ཟླ་དྲུག་པ་དང་བོད་ཟླ་12གཉིས་ཆགས་བསྡད་ཡོད་རེད། ད་ད་ལོ་ལྟ་བུ་ཡིན་ན་ད་ལྟ་ང་ཚོས་ཀྱི་འཆར་བཞིན་པའི་གི་ད་ལྟ་བོད་ཟླ་12དེ་ཨ་ནི་ཟླ་ནག་ཆགས་བསྡད་ཀྱི་ཡོད་རེད་ར། ད་ཟླ་ནག་ལབ་དུས་ང་ཚོས་ཀྱི་ད་ཟླ་བ་གཅིག་གང་པོ་ལ་ཡིན་ར། ད་ཚེས་པ་1ནས་30འི་བར་ལ་ད་སྤྱིར་བཏང་ནས་ནག་ཆེ་བ་བརྩི་གི་ཡོད་རེད་དེ། ཨ་ནི་ང་ཚོའི་རྩིས་གཞུང་ནང་ལ་ཡང་ཟླ་ནག་ཁོ་རང་ལ་ར་ཚེས་འདི་ནས་འདི་བར་དུ་སྤྱིར་བཏང་ནས་ང་ཚོས་ཀྱི་ནག་ཆེ་ཆུང་ཅིག་ཤེས་ཀྱི་ཡོད་རེད་ར། ད་འདི་ག་འདྲས་ཤེས་ཡོད་ལབ་ན། ར་བཞིའི་ཟླ་བར་སྟོད་ནག་འབྲིང་བཞིའི་ཟླ་བར་སྒང་ནག་ར། ཐ་ཆུང་བཞིའི་ཟླ་བ་ལ་སྨད་ནག་ལབ་འདི་ཟེར་ནས་ཤེས་ཀྱི་ཡོད་དུས་ཙམ་པ་ལ། ད་ར་བ་བཞི་ལབ་དུས་སྤྱིར་བཏང་ང་ཚོའི་གི་ལོ་ཟླ་སྟག་སྤྲེལ་ཕག་སྦྲུལ་དེ་ཚོ་ར་བ་བཞི་བརྩི་གི་ཡོད་རེད། འབྲིང་པོ་བཞི་ལབ་དུས་ཨ་ནི་བྱི་རྟ་བྱ་ཡོས་དེ་ཚོ་འབྲིང་པོ་བཞི་ར། ཨ་ནི་གླང་ལུག་ཁྱི་འབྲུག་དེ་ཚོ་ཐ་ཆུང་བཞི་ཆགས་བསྡད་ཀྱི་ཡོད་རེད་ར། ཨ་ནི་ད་ར་བཞིའི་ཟླ་བ་ལབ་དུས་ དེ་ཚོའི་གི་སྟག་སྤྲེལ་ཕག་སྦྲུལ་ལོ་བཞིའི་གི་ཟླ་བ་དེ་ལ་སྟོད་ནག་ལབ་དུས་སྤྱིར་བཏང་ནས་ང་ཚོའི་གི་ཚེས་པ་1་ནས་10་བར་དུ་དེ་སྟོད་བརྩི་ར། ཚེས་པ་ཨ་ནི་11་ནས་20་བར་དུ་ཨ་ནི་སྒང་ཞེས་ཟླ་བའི་གི་དཀྱིལ་བརྩི་ར། ཨ་ནི་ཚེས་པ་21་ནས་གནམ་གང་བར་དུ་ལ་ཨ་ནི་ཟླ་བའི་གི་སྨད་ལབ་ནས་བརྩི་གི་ཡོད་པ་སོང་ཙང་ད་ད་ལོ་ལྟ་བུ་ཡིན་ན་སྤྱིར་བཏང་ནས་རྟ་ཡི་ལོ་དེ་ལ་རྟ་དེ་འབྲིང་བཞིའི་ཟླ་བ་ཡིན་དུས་ཙམ་པ་ལ་འབྲིང་བཞིའི་ཟླ་བ་ལ་སྒང་ནག་ལབ་དུས་ཟླ་བའི་གི་དཀྱིལ་དེ་ནག་ལབ་དགོས། ཨེ་འདྲ་ལབ་དུས་ཚེས་པ་11་ནས་ཚེས་པ་20་བར་དུ་ནག་ཆད་འགྲོ་ཆེ། ད་ད་ལྟ་ལྟ་བུ་ཡིན་ན་བོད་ཟླ་12་ཀྱི་ཟླ་ནག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཨ་ནི་བོད་ཟླ་12་ཀྱི་ཚེས་11་ནས་ཚེས་20་བར་དུ་ལ་ནག་ཆེ་བ་དེ་ད་ལྟ་ང་ཚོ་རྩིས་གཞུང་ལ་དེ་འདྲ་བཤད་བསྡད་ཡོད་རེད། ཨ་ནི་ད་ཟླ་ནག་གི་འཛེམ་བྱ་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཟླ་ནག་སྐབས་ལ་ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་མ་རེད་ལབ་ཡ་དེ། ད་འཛེམ་བྱ་དེ་ག་རེ་བཤད་འདུག་ལབ་ན། གསོན་གཤིན་བྱ་བ་ཐམས་ཅད་དང་། ཁྱད་པར་ཤི་ཁར་དགེ་བའི་ལས། ཚོང་དུར་ར་ས་ལས་ནོར་ཕྱིར་གཏོང་བ། བག་སྟོན་རབ་བྱུང་རབ་ཏུ་གནས། ཆེ་འདོན་ལ་སོགས་འཛེམ་ལབ་ཡ་ཅིག་ད་འཛེམ་བྱ་དེ་ག་ཚོད། གསོན་གཤིན་གྱི་བྱ་བ་ཐམས་ཅད། ད་གསོན་པོའི་གི་བྱ་བ་ཐམས་ཅད། གཤིན་པོའི་གི་བྱ་བ་ཐམས་ཅད་སྤྱིར་བཏང་ནས་ང་ཚོས་གི་ཟླ་ནག་སྒང་ལ་འཛེམ་དགོས་ཀྱི་ཡོད་རེད། ཁྱད་པར་དུ་ད་ཤི་ལབ་དུས་ཡང་ང་ཚོས་གི་གཤིན་པོའི་ཆེད་དུ་དགེ་རྩ་སྒྲུབ་པའི་དེ་ཚོ་དང་། ཨ་ནི་མཁར་ལབ་དུས་ང་ཚོས་གི་ད་མཁར་ལས་ར་ཁང་པ་གསར་པ་རྒྱག་ཡ་ད་དེ་ཚོ་བྱས། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་ད་ཚོང་ལ་ད་ག་ལབ་ད་ཚོང་ཁང་གསར་པ་ཟིན་མེད་ད་དེ་ཚོ་བྱས། ཨ་ནི་ནོར་ཕྱིར་གཏོང་བ་བྱས། ཨ་ནི་བག་མ་གཏོང་ལེན་བྱེད་པ་བྱས་རོ། ཆེ་འདོན་ལབ་དུས་ཙམ་པ་སྤྱིར་བཏང་ང་ཚོས་ཀྱི་ཨ་ནི་གེ་སར་ཁོལ་དེ་འདྲའི་ཁྲི་འདོན་བྱས་དེ་འདྲ་ཡོད་ར། འོ་དེ་ཚོ་ཨ་ནི་ཡིན་གཅིག་མིན་གཅིག་ད་ཟླ་ནག་སྐབས་ལ་འཛེམ་དགོས་རེད། འོ་དེ་བཤད་ཡོད་རེད། ད་དེ་འདྲའི་ཅིག་འཛེམ་བྱ་བཤད་ཡོད་རེད་དེ། ཡིན་ནའི་ཡང་ད་ཅིག་ད་ཡིན་གཅིག་མིན་གཅིག་ང་ཚོ་གི་ཡང་ཟླ་ནག་སྐབས་ལ་ད་ལས་འདི་མ་བྱེད་ཀ་མེད་རོ་ཁེལ་སོང་ན། ཨ་ནི་བཅོས་ཐབས་ད་ཡིན་གཅིག་མིན་གཅིག་བཅོས་ཐབས་ཅིག་ག་རེ་བཅོས་ཐབས་བཤད་ཡོད་རེད། ད་བཅོས་ཐབས་འདི་ག་རེ་ལབ་ན། སྤྱིར་བཏང་ནས་ང་ཚོས་ཀྱི་ཟླ་ནག་འགྲིམ་ན་དར་རམ་རས་དཀར་པོ་ཁ་ཚ་མ་ཉམས་ཕྱར། མར་དཀར་པོས་གསུར་བཏང་། ཕྱོགས་བཞི་ལ་ས་དམར་གཏོར་ཞིང་། ཨ་ནི་གཡག་གམ་ལུག་མགོ་དཀར་པོ་ལ་དར་སྣ་བཏགས་པས་འགྲིབ། དེ་བཞིན་དུ་ཆུ་གཏོར་དང་གཟུངས་བསྡུས་ཀློག་པས་ཐུབ་ཀྱི་རེད། དེ་འདྲ་བཤད་ཡོད། ཨ་ནི་ད་ཟླ་ནག་གི་བཅོས་ཀ་དེ་ག་འདྲས་རེད་ལབ་ན། སྤྱིར་བཏང་ནས་ང་ཚོས་ཀྱི་ཁ་ཚར་མ་ཉམས་དར་དཀར་པོ་ཕྱར་ལབ་དུས་ང་ཚོས་ཀྱི་ད་ཁ་བཏགས་རོ་གསར་པ་ཅིག་གཙང་མ་ཅིག་གནམ་ལ་ཕྱར་དགོས་ཀྱི་ཡོད་རེད་ར། འདི་བྱས་ཨ་ནི་མར་དཀར་པོའི་གི་གསུར་བཏང་། ཕྱོགས་བཞི་ལ་ས་དམར་གཏོར་ནས་ར། ང་ཚོས་ཀྱི་ད་གཡག་ཡིན་ནའི་རེད། ལུག་གི་ད་དེ་འདྲས་ཀྱི་ད་པགས་ཀྱི་ཅིག་ག་ལབ་ད་མགོ་ཅིག་བཟོས་ར། འདིའི་སྟེང་ལ་ཨ་ནི་དར་སྣ་བཏགས་པའི་གི་ཨ་ནི་འགྲིབ་ཀྱི་རེད། ཨ་ནི་ད་དེ་མ་ཚད་ཨ་ནི་ད་ལྟ་ཆོས་ཚན་ཐོན་དུས་དེ་འདྲས་ད་དཔེ་བཞག་ན་ཆུ་གཏོར་དང་གཟུངས་བསྡུས་དེ་འདྲས་བླུགས་ན་ཐུབ་ཀྱི་ཡོད་ལབ་འོ་དེ་བཤད་ཡོད་རེད། ད་ཡང་ཅིག་ཟླ་ནག་གི་བཅོས་ཀ་ད་ང་ཚོས་ཀྱི་གཤིན་རྩིས་བརྒྱབ་པའི་སྐབས་སུ་ལ་ད་གལ་སྲིད་མི་ཞིག་གྲོངས་པ་ཡིན་ན་ཡང་ཕུང་པོ་བཏོན་དུས་ཡང་ཟླ་ནག་ཁེལ་བསྡད་ཡོད་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ད་དེ་གི་ད་བཅོས་ཐབས་དེ་ཏིས་ཁག་ཁག་འདྲ་བོ་བཤད་བསྡད་དགོས་ར། ཟླ་ནག་གང་ཡིན་ཐོད་པ་ལ། གཤེད་ཀྱི་སྔགས་བྲིས་ཕུང་སྟེང་མནན། འཇམ་པའི་དབྱངས་ཀྱི་སྐུ་ཡང་བསྟན། ཆོས་སུ་སྣང་སྐད་འདོན་ཅིང་ཤིས་པ་བརྗོད་ཟེར་འོ་དེ་འདྲས་བཤད་ཡོད་ར། ད་ཟླ་ནག་གང་ཡིན་ཐོད་པ་ལ་ར། ད་དཔེར་ན་ཆ་བཞག་ན་ད་ལན་འདྲ་བོ་ཡིན་ན་བོད་ཟླ་12་རེད། བོད་ཟླ་12་འདི་ཟླ་ནག་ཡིན་ན་བོད་ཟླ་12་འདི་ཡོས་ཟླ་བ་ར། འདི་བྱས་ནས་ད་ཡོས་ལབ་དུས་ང་ཚོས་ཀྱི་རི་བོང་གི་ད་དེ་ཅིག་བཟོས། ག་ས་ཡང་མིན་ན་ཤོག་གུ་ནང་ལ་རི་བོང་བྲིས་ནས་འགྲིག་གི་རེད། ཡང་མིན་ན་པགས་ཀྱི་རི་བོང་ཅིག་བཟོས། ད་དེ་གི་ཐོད་པ་ལ་ཨ་ནི་ག་བྲིས་འོ་ལབ་ན། གཤེད་ཀྱི་སྔགས་ལབ་དུས་སུ་ཏྲི་ཐུ་ཏྲི་སུ་མ་ཏྲི་ལབ་ནས་འོ་དེ་འདྲས་ཅིག་ཤོག་གུ་ནང་བྲིས། ད་འདི་གི་ཨ་ནི་ད་ལྟ་ད་རི་བོང་འདི་གི་ཐོད་པ་ལ་བླུགས། ཨ་ནི་འདི་ཕུང་པོའི་སྟེང་ལ་མནན་དགོས་གོ། ཨ་ནི་འདི་མ་ཚད་ད་ལྟ་ག་རེ་བྱེད་དགོས་ལབ་ན། འཇམ་པའི་དབྱངས་ཀྱི་སྐུ་ཅིག་བསྟན། ཇི་ལྟར་ནས་ཆོས་ཚན་ལ་ཨ་ནི་གལ་སྲིད་སྣང་སྐད་འདོན་པ་ཡིན་ན། ཨ་ནི་ཟླ་ནག་གི་ད་བཅོས་ཀ་དེ་ཐུབ་ཀྱི་ཡོད། བྱས་ར་འདི་གཅིག་བྱས། འདི་ནས་ད་ཅིག་ག་རེ་ད་ལོ་འདི་ལ་ཡང་ཆང་ས་བརྒྱབ་ན་ཡག་པོ་ཡོད་རེད་ཡག་པོ་ཡོད་མ་རེད་དེ་འདྲའི་ཞིག་སྐད་ཆ་དྲི་མཁན་འདུག་ཨ་ནི་སྤྱིར་བཏང་ནས་ང་ཚོའི་གི་ད་རྩིས་གཞུང་ནང་ནས་ད་ལོ་ནག་མ་ཡིན་པའི་གི་ད་ལོ་དེ་ལ་བག་མ་གཏོང་ལེན་བྱས་ན་འོས་པ་ཅིག་རེད་དེ། ཡིན་ན་ཡང་སྤྱིར་བཏང་ནས་ང་ཚོའི་གི་ད་བག་མ་གཏོང་ལེན་བྱེད་པ་ལ་ད་འཛེམ་བྱ་མང་པོ་འདྲ་ཞིག་ཡོད་རེད་ར། ད་འདི་ག་རེ་རེད་ལབ་ན། ཨ་ནི་སྤྱིར་བཏང་ནས་ག་དུས་འཛེམ་དགོས་ལབ་ན། ཨ་ནི་ཟླ་ནག་ཆགས་པའི་སྐབས་སུ་ལ་རེད། ཉི་ནག་བྱས། ཞག་ངན་བྱས། ཡན་གོང་བྱས། དབུས་ལག་བྱས། ཨ་ནི་སོ་སོའི་གི་གཤེད་གཟའ་འཁེལ་བའི་སྐབས་དེ་བྱས། ཨ་ནི་ང་ཚོའི་གི་བག་མའི་གནམ་སྒོ་ལ་ནི་ཡང་སྤྱིར་བཏང་ནས་ཚེས་གྲངས་ད་ག་ལབ་དགོས་རེད། ཚེས་7། ཚེས་17། ཚེས་27། དེ་ཚོ་ལ་བག་མའི་གནམ་སྒོ་ཆགས་བསྡད་ཡོད་རེད་ར། ཨ་ནི་འདིའི་སྐབས་དེ་ཡིན་གཅིག་མིན་གཅིག་ད་བག་མ་གཏོང་ལེན་དེ་ཚོ་འཛེམ་དགོས་གོ། ར། འདི་མ་ཚད་ད་ལྟ་ས་སྟག་གནམ་ཁྱི་ལབ་ཅིག་ཆགས་པའི་སྐབས་སུ་ལ་ནི་ཡང་ང་ཚོས་ཀྱི་ད་བག་མ་གཏོང་ལེན་དེ་ཡིན་གཅིག་མིན་གཅིག་འཛེམ་དགོས། ག་ཅི་ལབ་ན་གནམ་ཁྱི་ལབ་དེ་ཡང་ང་ཚོ་བག་མ་གཏོང་ལེན་བྱེད་དུས་དེ་འཚུབ་པ་ཡོད་པའི་གི་དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་ནས་ང་ཚོས་ཀྱི་བེ་དཀར་ལ་ག་རེ་བཤད་ཡོད་ལབ་ན། ཁྱི་བདུན་ཟུག་པའི་ཁ་ལ་བྱོལ་ལབ་ཅིག་ར། ཁྱི་བདུན་ཅིག་བརྩི་གི་ཡོད་ར། ད་ཁྱི་བདུན་དེ་ག་རེ་ག་རེ་ཆགས་ཀྱི་ཡོད་ལབ་ན། ལོ་ཡི་གནམ་ཁྱི། ཟླ་བའི་གནམ་ཁྱི། ཞག་གི་གནམ་ཁྱི། དུས་ཚོད་ཀྱི་གནམ་ཁྱི། གཟའ་ཡི་གནམ་ཁྱི། སྤར་ཁའི་གནམ་ཁྱི། ས་བདག་གི་གནམ་ཁྱི་ལབ་ནས་དེ་འདྲའི་བརྩི་བསྡད་ཀྱི་ཡོད་རེད། ར། ད་ལོའི་གནམ་ཁྱི་དེ་ག་རེ་ལབ་ན་ཨ་ནི་ད་སྤྱིར་བཏང་ནས་བག་མ་ལོ་གྲངས་18་ལ་སླེབས་པ་དང་ཨ་ནི་སྤྱིར་བཏང་ནས་གནམ་ལོ་ཁྱི་ཆགས་སོང་ན་ཡིན་གཅིག་མིན་གཅིག་བག་མ་གཏོང་ལེན་ད་འཛེམ་དགོས་ཀྱི་ཡོད་རེད། འདི་བྱས་ཨ་ནི་ཟླ་བའི་གནམ་ཁྱི་ལབ་དུས་སྤྱིར་བཏང་ནས་ང་ཚོས་ཀྱི་ད་བོད་ཟླ་བདུན་པ་དེ་ཨ་ནི་ཁྱི་གི་ཟླ་བ་ཆགས་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་བོད་ཟླ་བདུན་པའི་ནང་ལོགས་ལ་ཨ་ནི་བག་མ་གཏོང་ལེན་དེ་ཡིན་གཅིག་མིན་གཅིག་འཛེམ་དགོས་ཀྱི་ཡོད་རེད། ཨ་ནི་འདི་མ་ཚད་ད་ལྟ་ཞག་གི་གནམ་ཁྱི་ལབ་དེ་ཨ་ནི་ང་ཚོས་ཀྱི་ད་ཉི་མ་ཉི་མ་ལ་ཡང་ལོ་རྟགས་ཅིག་འཆར་གྱི་ཡོད་རེད་ར། ཨ་ནི་ཉི་མ་ཁྱི་འཆར་བའི་སྐབས་སུ་ལ་ཡིན་གཅིག་མིན་གཅིག་ཡང་བག་མ་གཏོང་ལེན་དེ་འཛེམ་དགོས་ཀྱི་ཡོད་རེད། དེ་ཞག་གི་གནམ་ཁྱི་འཁེལ་གྱི་ཡོད་རེད་ར། ད་དུས་ཚོད་ཀྱི་གནམ་ཁྱི་དེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་ས་སྲོས་ཁྱིའི་དུས་ལབ་ནས་ང་ཚོ་དགོང་མོ་ཆུ་ཚོད་7་པ་ནས་9་པའི་བར་དུ་ལ་ཨ་ནི་ང་ཚོ་ས་སྲོས་ཁྱིའི་དུས་ཆགས་བསྡད་དུས་ཙམ་པ་ལ་ཨ་ནི་འོ་འདིའི་སྐབས་དེ་ལ་ཡང་བག་མ་གཏོང་ལེན་ཅིག་ཡིན་གཅིག་མིན་གཅིག་འཛེམ་དགོས་ཀྱི་ཡོད་རེད། ཨ་ནི་གཟའ་ཡི་གནམ་ཁྱི་ལབ་དུས་ང་ཚོའི་གཟའ་ལྷག་པ་དེ་ཨ་ནི་གཟའ་ཡི་གནམ་ཁྱི་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་གཟའ་ལྷག་པ་ལ་ངེས་པར་དུ་བག་མ་གཏོང་ལེན་འཛེམ་དགོས་ཀྱི་ཡོད་རེད། ཨ་ནི་སྤར་ཁའི་གནམ་ཁྱི་ལབ་དུས་སྤྱིར་བཏང་ནས་ང་ཚོ་ལ་ད་བརྩི་བྱ་སོ་སོ་ལ་ཡང་སྤྱིར་བཏང་ནས་བབ་སྤར་ལབ་ལོ་རྟག་པར་འདི་འདྲ་ཅིག་བབ་ཀྱི་ཡོད་རེད། ད་གལ་སྲིད་བབ་སྤར་ཁེམ་ལྟ་བུ་བབས་སོང་ན་ཨ་ནི་བག་མ་གཏོང་ལེན་ཡིན་གཅིག་མིན་གཅིག་འཛེམ་དགོས་ཀྱི་ཡོད་རེད། ཨ་ནི་ས་བདག་གི་གནམ་ཁྱི་ལབ་དུས་ང་ཚོའི་གི་ད་ཉིན་རེའི་ཚེས་ཁོངས་ནང་ལ་ས་བདག་ཧེལ་གི་ལབ་ཅིག་ཆགས་ཀྱི་ཡོད་རེད། ད་ཧེལ་གི་ཆགས་པའི་སྐབས་སུ་ལ་ངེས་པར་དུ་བག་མ་གཏོང་ལེན་འཛེམ་དགོས་ཀྱི་ཡོད་རེད། ད་འདི་བར་དུ་ལ་ངེད་ཀྱི་ད་མེ་རྟ་ལོ་འདི་གི་སྤྱི་བཤད་ལྟ་བུ་བྱས། ད་བྱེ་བྲག་ཨ་ནི་གང་ཟག་སུ་རུང་ལ་ད་རྩུབ་ཆ་དང་ཨ་ནི་སྤང་བླང་གི་ད་སྐོར་ད་མདོར་བསྡུས་ཙམ་ཞུས་ན་ར། སྤྱིར་བཏང་ནས་ང་ཚོའི་གི་ད་ལུས་རྟེན་དེ་ཉིད་སྤྱིར་བཏང་ནས་མ་ཡི་མངལ་ནས་ད་སྐྱེ་བའི་གི་ཉིན་དེ་ནས་བཟུང་ནས་སྤྱིར་བཏང་ནས་ང་ཚོའི་ནང་ལུས་ཀྱི་ད་འབྱུང་བའི་ཁམས་དང་ཨ་ནི་ཕྱི་རོལ་ཡུལ་གྱི་ཨ་ནི་འབྱུང་ཁམས་གཉིས་སྤྱིར་བཏང་ནས་རྟེན་དང་ར་རྟེན་འབྱུང་གིས་འབྲེལ་ནས་ཡོད་དུས། ཨ་ནི་ཕྱིའི་གི་ད་འབྱུང་བ་འགྱུར་བ་སྣ་ཚོགས་ལ་བརྟེན་ནས་ཨ་ནི་ནང་ལུས་ཀྱི་ཕུང་པོ་ལ་ཨ་ནི་བདེ་སྡུག་གི་ཚོར་བ་ད་ཇི་སྙེད་ཅིག་སྟེར་གྱི་ཡོད་རེད། དེ་ལྟ་བུའི་ད་སྤྱིར་བཏང་ནས་ང་ཚོའི་གི་ཕྱི་ནང་གི་ད་འབྱུང་བའི་ཁམས་གཉིས་ལབ་ཀྱི་ར། ཨ་ནི་འབྲེལ་བ་གྲུབ་ཚུལ་ལ་བརྟེན་ནས་ཨ་ནི་ང་ཚོའི་གི་ད་ཚེ་གཅིག་དང་ར་ལོ་གཅིག་ཟླ་བ་གཅིག་གི་ཨ་ནི་སྲོག་ལུས་དབང་ཐང་རླུང་རྟ་བླ་དེ་འདྲས་ལ་ནི་ད་ཅིག་རྟེན་འབྲེལ་ཅིག་བརྩི་གི་ཡོད་རེད་ར། ཨ་ནི་དེ་ང་ཚོའི་གི་ད་འབྱུང་རྩིས་ནས་ག་རེ་གསུངས་ཡོད་ལབ་ན། སྲོག་ལུས་དབང་འགྲོ་སྨེ་བ་ལྔས། ཚེ་དང་ནད་དང་བཟའ་ཐང་དང་། བསོད་ནམས་ལྡན་བྱེད་ལ་བརྟགས་པའི། ཁ་དམར་སྤྱི་བསྡོམས་ལྔར་འདུས་ལ། ར། འོ་དེ་ད་འདི་ག་རེ་ལབ་དགོས་ལབ་ན་སྤྱིར་བཏང་ནས་ང་ཚོའི་གི་ད་སྲོག་གི་ཨ་ནི་ང་ཚོའི་གི་ག་རེ་བརྟག་དགོས་ལབ་ན་ཚེ་ལ་འགལ་རྐྱེན་འོང་མི་ཡོང་བྱས་ར། ཨ་ནི་ལུས་ཀྱི་ང་ཚོའི་གི་ད་འབྱུང་བ་ལྔ་ལས་འདུས་པའི་གི་ཕུང་པོ་འདི་ལ་ད་ནད་ཀྱི་འཚེ་བ་ཡོང་གི་འདུག་གས་ཡོང་གི་མི་འདུག་གས་བརྟག་ཡས་དེ་བྱས། ཨ་ནི་དབང་ཐང་གི་ག་རེ་བརྟག་དགོས་ལབ་ན་ཨ་ནི་དཔལ་འབྱོར་ལོངས་སྤྱོད་ཆེ་ཆུང་བརྟག་གི་ཡོད་རེད། ཨ་ནི་རླུང་རྟས་ཀྱི་ག་རེ་བརྟག་དགོས་ལབ་ན་ལས་དོན་ད་ལམ་ལྷོང་ལྡན་མི་ལྡན་དང་ཨ་ནི་བསོད་ནམས་ཆེ་ཆུང་བརྟག་གི་ཡོད་རེད། ཨ་ནི་སྨེ་བས་ཀྱི་ཨ་ནི་གདོན་རིགས་ཀྱི་ད་འཚེ་བ་སོགས་ཨ་ནི་ལོ་གཅིག་གི་ད་བདེ་སྡུག་གི་སྙིང་པོ་དེ་ད་དེ་ལྔ་གིས་ཤེས་ཀྱི་ཡོད་རེད་ར། ཨ་ནི་ད་ག་དུས་ནས་ཡང་ངན་པ་རྐྱང་ཞུས་མ་བསྡད་པ་བྱས་ངེད་ཀྱིས་ད་ལན་ད་སྤྱིར་བཏང་ནས་དལ་བཟང་བ་ད་ཁ་སྤྱིར་བཏང་ནས་ཞུས་ན་ར། སྤྱིར་བཏང་ང་ཚོས་ཀྱི་ད་ལོ་འདིའི་ནང་ལོགས་ལ་ད་ལོ་ཟླ་གླང་དང་ལུག་དང་ཁྱི་དང་འབྲུག་རྣམས་སྤྱིར་བཏང་ནས་ཁོང་ཚོས་ཀྱི་ད་སྲོག་གི་མདེའུ་དེ་དཀར་པོ་ཡོད་པ་སོང་ཙང་ཨ་ནི་སྲོག་ཆགས་བརྟན་པ་བྱས། འདི་ལོ་དེ་ལ་ད་དངངས་སྐྲག་མེད་པ་ཨ་ནི་སེམས་བདེ་བ་དང་ཨ་ནི་ལྷོད་པོར་གནས་པ་ཤེས་ཡོད་རེད་ར། ཨ་ནི་དེ་མིན་ད་ལོ་ཟླ་བྱི་བ་བྱས་གླང་བྱས་རྟ་བྱས་ལུག་དེ་ཚོ་ཆུ་ཁམས་ཡིན་པ་ལབ་ཀྱི་ར། དཔེ་བཞག་ན་ཆུ་རྟ་དང་ཆུ་ལུག་དང་ཆུ་གླང་དང་ཆུ་བྱི་དང་དེ་ཚོ་ལབ་ཀྱི་ར། འོ་དེ་ཚོ་བྱས། ཨ་ནི་ལོ་ཟླ་ཁྱི་བྱས་འབྲུག་བྱས་ཕག་སྦྲུལ་དེ་ཚོ་ས་ཁམས་ཡིན་པ་ལབ་ཀྱི་ར། ཨ་ནི་ས་སྦྲུལ་ས་ཕག་ས་འབྲུག་ས་ཁྱི་དེ་ཚོ་བྱས། ཨ་ནི་དེ་བཞིན་སྟག་དང་ཡོས་བྱ་སྤྲེལ་དེ་ཚོ་ལྕགས་ཁམས་ཡིན་པ། འོ་དེ་ཚོ་ཨ་ནི་སྤྱིར་བཏང་ནས་ལུས་ཀྱི་མདེའུ་དེ་དཀར་པོ་བབས་ཡོད་དུས་ཙམ་པ་ལ་ཨ་ནི་ད་ལོའི་ལོ་དེ་ལ་ཨ་ནི་འཕྲོད་བསྟེན་གྱི་ས་ལ་དེ་ཙམ་ད་དཀའ་ངལ་ཡོང་གི་མ་རེད། འོ་དེ་འདྲ་བཤད་བསྡད་ཡོད་རེད། ཨ་ནི་དེ་མིན་ད་ལོ་ཟླ་12་ནང་ལོགས་ནས་ད་ལྟ་སོ་སོ་ས་ཁམས་ཡིན་པ་ལབ་ཀྱི་ར། ད་ས་བྱི་ས་གླང་ས་སྟག་ས་ཡོས་ས་འབྲུག་ས་སྦྲུལ་ལབ་ཀྱི་ར། ཨ་ནི་ས་རྟ་ས་ལུག་ས་སྤྲེལ་ས་བྱ་ས་ཁྱི་ས་ཕག་ད་དེ་ཚོ་ལབ་ཀྱི་ར། དེ་ཚོ་ཨ་ནི་དབང་ཐང་གི་མདེའུ་དེ་དཀར་པོ་བབས་ཡོད་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ནས་ད་ལོ་ལོ་འདི་ལ་ཨ་ནི་དཔལ་འབྱོར་ལ་དར་རྒུད་མེད་པའི་གི་བརྟན་པོར་གནས་ཀྱི་ཡོད་ལབ་དེ་འདྲ་བཤད་ཡོད་རེད། ཨ་ནི་དེ་མིན་ད་རླུང་རྟ་ལབ་ཀྱི་ར། དེ་མིན་ལོ་ཟླ་ད་བྱ་བྱས་གླང་བྱས་སྦྲུལ་གསུམ་དེ་ སྤྱིར་བཏང་ནས་རླུང་རྟའི་གི་རྡེའུ་དེ་དཀར་པོ་བབས་ཀྱི་ཡོད་པ་སོང་ཙང་ཨ་ནི་ད་ལྟ་ལོ་ཟླ་བྱ་གླང་སྦྲུལ་གསུམ་པོ་ལ་ད་ལོའི་ལོ་དེ་ལ་ཨ་ནི་ལས་དོན་ག་རེ་ག་རེ་བརྩམ་གྱི་ཡོད་ནའི་ད་ལས་དོན་ལམ་འགྲོ་ལྡན་པ་དང་ཨ་ནི་བསམ་དོན་ཡིད་བཞིན་འགྲུབ་པ་བཅས་དེ་རྣམས་སྤྱིར་བཏང་ནས་ང་ཚོའི་གི་ད་འབྲས་བུ་ད་བཟང་བའི་གི་དེ་འདྲས་ཅིག་བཤད་ཀྱི་ཡོད། ད་ཡིན་ནའི་ལོ་འདི་ལ་ད་དམིགས་བསལ་གྱི་ད་རྩུབ་རིགས་སུ་སུ་ལ་ཡོད་རེད་ལབ་ན། སྤྱིར་བཏང་ནས་ད་ལོ་ལྟ་བུ་ཡིན་ན་ད་ལོ་ཟླ་རྟ་ཚང་མ་སྤྱིར་བཏང་ནས་ཀེག་ལ་ཤར་བསྡད་དགོས་ར། རང་ཀེག་ལ་ཡིན་ར། ཀེག་ལ་ཤར་བསྡད་དུས་ད་དེ་ཚོ་སུ་སུ་རེད་ལབ་ན་སྤྱིར་བཏང་ནས་ང་ཚོའི་གི་ཕྱི་ལོ་2026་ཁོ་རང་ད་ལྟ་ཨ་ནི་མེ་རྟ་བྱས་ར། ཨ་ནི་ཕྱི་ལོ་2014་ལ་སྐྱེས་པའི་གི་ར། ཨ་ནི་ཤིང་རྟ་ལོ་13་བྱས། ཕྱི་ལོ་2002་ལ་སྐྱེས་པའི་གི་ཆུ་རྟ་ཨ་ནི་ལོ་25། ཨ་ནི་ཕྱི་ལོ་1990་ལ་སྐྱེས་པའི་གི་ལྕགས་རྟ་ལོ་37་དེ་ཚོ་བྱས། ཨ་ནི་ཕྱི་ལོ་1978་ལ་སྐྱེས་པའི་གི་ས་རྟ་ལོ་49་དང་། ཨ་ནི་1966་ལ་སྐྱེས་པའི་གི་མེ་རྟ་ལོ་61། 1954་ལ་སྐྱེས་པའི་གི་ད་ཤིང་རྟ་ལོ་73། ཨ་ནི་1942་ལ་སྐྱེས་པའི་གི་ཆུ་རྟ་ལོ་85། ར། ཨ་ནི་1930་ལ་སྐྱེས་པའི་གི་ལྕགས་རྟ་ལོ་97་། དེ་ཚོ་ཨ་ནི་ད་ཀེག་ལ་ཚུད་དེ་ལ་ཡི་ར་ཀག་ལ་སླེབས་བསྡད་དུས་ཨ་ནི་ད་དེ་ཚོས་ཀྱི་ད་ད་ལོའི་ལོ་དེ་ལ་སྤྱིར་བཏང་ནས་ཨ་ནི་ནད་པའི་གི་མདུན་དུ་འགྲོ་ཡས་ད་ར། ད་སོ་སོ་ན་ཚ་ནི་ད་ཡོང་ན་མ་ཤེས་ཞིག་མ་སྤྱིར་བཏང་ནས་ད་ལྟ་སྨན་ཁང་ལ་འགྲོ་མི་དགོས་ཀྱི་གཙོ་དོན་བྱས་ར། བྱས་ཨ་ནི་མཁར་ལས་འགོ་འཛུགས་བྱས་དེ་འདྲས་ད་ཨ་ནི་ད་ཉེན་ཁ་ཡོད་པའི་གི་ད་རིའི་སྟེང་ལ་འཛེག་ཡས་འགྲོ་ཡོད་ར། ཨ་ནི་འོ་དེ་ཚོ་ཡིན་གཅིག་མིན་གཅིག་ད་འཛེམ་དགོས་རེད། ཨ་ནི་ག་ས་གལ་སྲིད་ད་ཀག་དེ་ཚོ་ལ་ཚུད་པ་ཆ་བཞག་ན་ད་རིམ་གྲོ་ག་རེ་བྱེད་དགོས་ལབ་ན་སྤྱིར་བཏང་ནས་ང་ཚོས་ཀྱི་ད་སྲོག་བླུ་བཏང་ཡས་རེད། ཨ་ནི་ཚེ་དབང་ཚེ་སྒྲུབ་བྱེད་ཡས་རེད་ར། ཨ་ནི་འབུམ་འདོན་ཡས། གདུགས་དཀར་འདོན་ཡས། ཏོག་གཟུངས་འདོན་ཡས་ར། རྒྱ་ནག་སྐག་ཟློག་འདོན་ཡས། ཨ་ནི་དེ་མིན་གྱི་ད་ང་ཚོ་སྐར་རྩིས་སྡེ་ཚན་ནས་ཨ་ནི་འདི་བྱས་བཞག་པའི་གི་ད་ལྟ་ཀེག་ཟློག་སྲུང་འཁོར་དེ་ཡང་ཨ་ནི་བལྟས་སོང་ན་ཨ་ནི་ཕན་ཐོགས་ཆེན་པོ་འགྲོ་གི་ཡོད་རེད། འདི་བྱས་ཨ་ནི་སྤྱིར་བཏང་ནས་ལོ་ཟླ་སྦྲུལ་དང་ག་རེ་ད་སྦྲུལ་ལོ་རྣམས་ལ་སྐག་མཇུག་བྱས། ཨ་ནི་ལོ་ཟླ་ལུག་ལོ་རྣམས་ལ་ཡང་སྐག་འགོ་འཁེལ་དུས་ཡང་སྦྲུལ་དང་ལུག་དེ་ཚོ་བས་ཡང་གཟབ་གཟབ་བྱེད་དགོས་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ཨ་ནི་དེ་མིན་ད་བདུན་ཟུར་ལབ་ནི་ར་སྤྱིར་བཏང་ནས་ང་ཚོའི་གི་ད་ལོ་ཟླ་གཉིས་ཀྱི་ཕན་ཚུན་ད་མི་མཐུན་པ་ལབ་ཀྱི་ར། ད་སྤྱིར་བཏང་ནས་ང་ཚོའི་གི་ད་ད་ལོ་རྟ་འདྲ་པོ་ཞིག་ཡིན་ན་ང་ཚོའི་གི་བདུན་པ་འདི་ག་རེ་ཆགས་ཀྱི་ཡོད་ནའི་འོ་འདི་བདུན་ཟུར་ཆགས་བསྡད་ཡོད་རེད། ཨ་ནི་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་ལབ་དུས་ར། ཨ་ནི་བྱི་བ་དང་རྟ་གཉིས་བར་ལ་ད་ལོ་ཟླ་བདུན་གྱི་ད་ཁྱད་པར་འདྲ་པོ་ཞིག་ཡོད་རེད། ད་ད་ལོ་ལྟ་བུ་ཡིན་ན་ཨ་ནི་ལོ་ཟླ་བྱི་བ་འདི་ཚོ་ལ་བདུན་ཟུར་གྱི་རྩུབ་པ་འཁེལ་གྱི་ཡོད་དུས། ཨ་ནི་དེའི་སྐབས་ལ་དམིགས་བསལ་གྱི་ར་དགྲ་དང་ཨ་ནི་གཏོར་བརླག་ཡོང་ཡག་གི་ཉེན་ཁ་ཡོད་རེད། འདི་བྱས་ནས་ཨ་ནི་ད་ཨ་ནི་རིམ་གྲོ་ལ་ཨ་ནི་སྟོབས་ཆེན་རེད། ཆུ་གསུམ་རེད། སྡོང་རྒན་རེད་ར། ཏོག་གཟུངས་རེད། རྒྱལ་མཚན་རྩེ་མོ་རེད། ཨ་ནི་ལམ་འཕྲང་གཅོད་ཡས་དགྲ་ལྷ་གསོལ་ཡས་དེ་ཚོ་བྱེད་པ་ཡིན་ན་ཨ་ནི་ད་ཐུགས་ཕན་གསོས་ཀྱི་རེད། འདི་བྱས་ཨ་ནི་འདི་གཞུག་ལ་ད་ཡང་ཐུན་གསུམ་ལབ་དུས་སྤྱིར་བཏང་ནས་ང་ཚོས་ཀྱི་ད་ཐུན་གསུམ་ལབ་དུས་ང་ཚོས་ཀྱི་ད་བཟང་བ་འདྲ་པོ་ཅིག་རེད་དེ་ར། འདི་ག་རེ་བཤད་ཡོད་ལབ་ན་ལོ་ཟླ་ཕན་ཚུན་ནང་ལོགས་ལ་ད་སྤྱིར་བཏང་ནས་ཐུན་གསུམ་ལབ་ནས་བཤད་ཀྱི་ཡོད་རེད་དེ། ནམ་རྒྱུན་སྤྱིར་བཏང་ནས་ང་ཚོས་ཐུན་གསུམ་ལབ་དུས་བཟང་བ་ཅིག་རེད། ཡིན་ནའི་ཐུན་གསུམ་ཕན་ཚུན་འདི་སོ་སོ་གི་ད་གནམ་ལོ་ཤར་བའི་སྐབས་སུ་ལ་ངན་པ་འདྲ་པོ་ཞིག་ཤར་བསྡད་ཡོད་ར། ད་ཐུན་གསུམ་འདི་སྤྱིར་བཏང་ནས་ག་ད་ལོ་ཟླ་མཐུན་པ་ག་འདྲས་ག་འདྲས་ལབ་ན་ཕག་ལུག་ཡོས་གསུམ། སྟག་རྟ་ཁྱི་གསུམ། བྱ་གླང་སྦྲུལ་གསུམ། བྱི་འབྲུག་སྤྲེལ་གསུམ། འོ་དེ་འདྲས་བཤད་ཀྱི་ཡོད་རེད། སྤྱིར་བཏང་ནས་དེ་ཚོ་ད་ཕན་ཚུན་ཨ་ནི་མཐུན་པ་རེད་དེ། ཡིན་ནའི་ད་དཔེར་ན་ཆ་བཞག་ན་ད་སྟག་རྟ་ཁྱི་གསུམ་ད་མཐུན་པ་རེད་དེ། ཡིན་ནའི་ད་ལོ་ད་གནམ་ལོ་རྟ་ཡིན་དུས་ཙམ་པ་ལ་ར། ཨ་ནི་ལོ་ཟླ་སྟག་དང་ཁྱི་དེ་ཚོ་ལ་ཐུན་གསུམ་གྱི་རྩུབ་པ་ཆགས་བསྡད་ཀྱི་ཡོད་རེད་ར། འདིའི་སྐབས་ལ་ཨ་ནི་སྤྱིར་བཏང་ནས་ལོ་ཟླ་སྟག་དང་ཁྱི་དེ་ཚོ་ལ་ཨ་ནི་ཡང་ཅིག་ད་ལོའི་ལོ་དེ་ལ་ཅིག་ཚོང་ཉེས་པ་འདྲ་བོ་དང་ཟས་བཅུད་འཆོར་ཡས་འདྲ་བོ་དང་ཁ་མཆུ་ཡོང་ཡས་འདྲ་བོ་དང་ཨ་ནི་ནད་ཡོང་ཡས་དེ་དང་ཨ་ནི་གོད་ཀྱི་འོང་གཞི་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ད་ལོ་ཟླ་སྟག་དང་ཁྱི་གཉིས་ཀྱིས་ད་རིམ་གྲོ་ལ་ག་རེ་འབད་དགོས་སྐོར་ལབ་ན། ཨ་ནི་སྤྱིར་བཏང་ནས་དགྲ་ལྷ་གསོལ་ཞིང་ཨ་ནི་རྒྱབ་བཤིག་གཏོང་ཡས་རེད། གདུགས་དཀར་འདོན་ཡས་རེད། ཨ་ནི་སྲུང་མའི་གི་བསྐང་གསོ་བྱེད་ཡས་རེད། གྲིབ་སེལ་བྱེད་ཡས་དེ་འདྲ་བྱས་སོང་ན་ཨ་ནི་དགེ་མཚན་ཆེ་བ་ཞིག་རེད། ར། འོ་དེ་བྱས། ཨ་ནི་དེ་མིན་ཡང་ཅིག་ང་ཚོའི་རྩིས་གཞུང་རྩིས་ཀྱི་ནང་ལོགས་ལ་ད་ལྟ་བཞི་གཤེད་ལབ་ནས་ཡང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ར། བཞི་གཤེད་ལབ་དེ་ག་ལབ་ན་ང་ཚོའི་གི་གནམ་ལོ་ནས་ད་ཡར་མར་བགྲངས་པའི་གི་ར་གྲངས་བཞི་པ་དེ་ལ་སོ་སོའི་གི་ལོ་ཟླ་བབས་པ་ཡིན་ན་བཞི་གཤེད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ར། དཔེར་ན་ཆ་བཞག་ན་ད་ལོ་ད་གནམ་ལོ་རྟ་ཡིན་དུས་བྱ་ཡོས་གཉིས་ལ་བཞི་གཤེད་འཁེལ་བསྡད་ཀྱི་ཡོད་རེད་ར། དེ་བྱས་ནས་ད་ག་རེ་རེད། རྟ་ཡིན་དུས་སྟག་ལུག་སྤྲེལ་བྱ་བྱས་ར། ཨ་ནི་ཡར་གྱེན་ལ་ཡར་འགྲོ་སོང་ན་ བྱས་ར་ཨ་ནི་སྦྲུལ་བྱས་འབྲུག་བྱས་ཡོས་ལབ་ཀྱི་ར། འོ་དེ་བྱས་ནས་ལོ་ད་བྱ་དང་ད་ལོ་ད་བྱ་དང་ཡོས་གཉིས་དེ་གི་བཞི་གཤེད་ལ་འཁེལ་དུས་ཙམ་པ་ལ་ཡང་ཨ་ནི་འོ་དེ་ནི་བཞི་གཤེད་ལས་དེ་ཚུགས་པ་ཡོང་གི་ཡོད་རེད། དེ་བྱས་ནས་ད་རིམ་གྲོ་ལ་ཨ་ནི་ཉེས་ཆད་འདོན་ཡས་རེད། སྲོག་བླུ་བྱ་ཡས་རེད། ཨ་ནི་ཇི་ལྟར་ནས། ཚོང་དང་བྱེས་སུ་འགྲོ་བ་སྤང་ལབ་ཡ་ཅིག་ཡོད་རེད་ད། དེ་གཟབ་གཟབ་བྱེད་དགོས་ད། ཨ་ནི་ཇི་ལྟར་ནས་སྨན་གཏོར་དང་ཨ་ནི་སྨན་བླ་ཡི་ཆོ་ག་བྱེད་པ་རེད། ཨ་ནི་གཟུངས་བསྡུས་དེ་འདྲའི་འདོན་སོང་ན་ཨ་ནི་ད་ག་ལབ་དགོས་རེད་ད། བཞི་གཤེད་ཀྱི་ད་རྩུབ་པ་ལས་ལྡོག་ཐུབ་ཀྱི་ཡོད། ད་འོ་དེ་འདྲའི་འདྲ་བོ་ཞིག་རེད། ད་ངེད་ཀྱིས་ད་བཤད་དེ་འདྲའི་འདྲ་བོ་ཞིག་རེད། ད་ཡིན་ནའི་ད་མཐའ་མ་དེ་ལ་ད་ངེད་ཀྱིས་ག་རེ་ཞུ་འདོད་བྱུང་སོང་ལབ་ན། སྤྱིར་བཏང་ནས་ད་ལྟ་སློབ་དཔོན་པདྨ་འབྱུང་གནས་ཀྱི་ལུང་ལས་ག་རེ་བཤད་ཡོད་ལབ་ན། སྤྱིར་བཏང་ནས་འཁོར་བའི་ཆོས་ཀུན་མ་དག་རྟེན་འབྲེལ་ཏེ། ར། མྱ་ངན་འདས་པའང་དག་པའི་རྟེན་འབྱུང་ཙམ། ར། དེ་ཕྱིར་ལམ་གྱི་སྣང་བ་ཐམས་ཅད་ཀུན། རྒྱུ་རྐྱེན་རྟེན་འབྲེལ་ལོག་པའི་ཕྱོགས་སུ་འགྲིག་ལབ་ནས་འོ་དེ་འདྲས་ཅིག་ད་གསུངས་ཡོད་རེད། འོ་དེ་འདྲས་ཀྱི་གསུངས་པ་ལྟར་ཨ་ནི་ང་ཚོའི་གི་ད་ད་ལྟའི་གི་ད་དུས་ཚོད་ཚེ་ལོ་100་པ་འདི་ལ་ཨ་སྤྱིར་བཏང་ནས་ང་ཚོའི་གི་ཚེ་ཟད་ར། ཚེ་ཟད་ནས་ཤི་བ་ལས་ད་སྤྱིར་བཏང་ནས་རྐྱེན་དབང་གིས་ད་འདས་གྲོངས་སུ་གྱུར་བ་ད་མང་པོ་ཡོད་པ་ཚང་མས་ཀྱི་སྤྱིར་བཏང་ནས་ད་མཐོང་ཆོས་སུ་གྱུར་བ་ཅིག་རེད། དེ་ལྟ་བུའི་གི་ད་རྐྱེན་ངན་མང་དག་ཞིག་ནི་སྤྱིར་བཏང་ནས་ང་ཚོའི་གི་ད་རྩིས་ཀྱི་ལམ་ནས་ད་མངོན་པར་གསལ་བ་བྱེད་ཐུབ་ཀྱི་ཡོད་ཙང་ཡོད་པ་མ་ཚད། སྤྱིར་བཏང་ནས་རྐྱེན་ལས་ཐར་བའི་ཆེད་དུ་ནི་སྤྱིར་བཏང་ནས་ང་ཚོའི་གི་གཏོ་བཅོས་དང་རིམ་གྲོ་བྱེད་པ་ལས་ནི་ཕན་པ་ཡང་ད་ཡོད་ལུགས་ད་གཞུང་ལུགས་མང་པོའི་ནང་ལ་ད་བསྟན་ཡོད་པས། གོང་གི་ཚིགས་བཅད་འདི་གི་ད་དོན་མདོར་བསྡུས་འདྲ་ཅིག་ཞུས་ན། སྤྱིར་བཏང་ནས་ང་ཚོའི་གི་ད་འབྱུང་བ་ལྔ་ལས་འདུས་བཞག་པའི་གི་ཕུང་པོ་འདི་ཡིན་ཕྱིན་ཆད་ལ། ད་ཡིན་ཕྱིན་ཆད་ད་ཨ་ནི་སྣང་བ་སངས་རྒྱས་ཀྱི་ས་ལ་མ་སླེབས་བར་དུ་ར། གང་ཟག་ཆེ་ཆུང་སུ་ཡིན་རུང་སྤྱིར་བཏང་ནས་ང་ཚོའི་གི་རྟེན་འབྲེལ་གྱི་གནད་ལ་ཨ་ནི་དོ་སྣང་དགོས་པ་ད་གལ་ཆེན་པོ་བསྟན་ཡོད་རེད། དེ་འདྲ་སོང་ཙང་ཚང་མས་ཀྱི་ཐུགས་ཁུར་ཆེ་བཞེས་ཀྱིས་ཨ་ནི་ང་ཚོའི་གི་ད་མེ་རྟ་ལོའི་འདི་གི་ད་ལོ་ཐོ་རྒྱས་པར་གཟིགས་ནས་ཨ་ནི་སྤང་བླང་ཚུལ་བཞིན་བསྟེན་ཐུབ་པ་དང་། དེ་ལ་སློབ་སྦྱོང་བྱས་ན་དེ་དེ་བཞིན་དུ་ད་ཐུགས་ཕན་གསོས་པ་ཡོང་གི་རེད། ད་མཐའ་མ་ལ་ངེད་ཀྱིས་ད་ད་ལྟ་ང་ཚོས་སྲོག་དང་ལུས་དང་དབང་ཐང་དང་རླུང་རྟ་རྒྱས་པའི་གི་ད་ཤིས་བརྗོད་ཀྱི་སྒོ་ནས་ངེད་ཀྱིས་མཇུག་སྒྲིལ་གྱི་ཡིན་རོ། ད་འདི་ག་རེ་ལབ་ན། ནད་མེད་ལུས་སེམས་བདེ་བའི་བཀྲ་ཤིས་ཤོག་མི་ནོར་ཁྱིམ་གཞིས་འཕེལ་བའི་བཀྲ་ཤིས་ཤོག་དཔལ་འབྱོར་མངའ་ཐང་རྒྱས་པའི་བཀྲ་ཤིས་ཤོག་རླུང་རྟ་བསོད་ནམས་དར་བའི་བཀྲ་ཤིས་ཤོག་ཐུགས་རྗེ་ཆེ་གནང་།